ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་རྒྱུན་རིང་པོ་རྗེས་ལ་བརྙན་ཐུང་ཞིག་བཟོས་འོ་བསམ་ཟེར་རོ། ད་བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན་ང་ཚོ་ད་ཧྥ་རན་སི་ནང་ལ་རོ། ཨ་ནི་འཕྲོད་བསྟེན་ག་ཅིག་རོ། CSS ལབ་ཀྱི་འདུག་འོ་འདི་ནི་ང་རང་ད་རི་ནིའུ་བྱེད་བྱེད་རོ། གསར་པ་རག་ཟེར་རོ། ཨ་ནི་འདི་ག་ལ་ཅིག་ཞུ་དགོས་བསམ་སོང་། ག་ཞུ་ཡིན་ལབ་ན་ད་སོ་སོ་ལས་ཀ་བྱེད་བསྡད་དུས་རོ། ཨ་ནི་སོ་སོ་གི་ཡོང་འབབ་འདི་ཡར་བཏོན་དགོས་དུས་རོ། ཨ་ནི་ཡོང་འབབ་འདི་ལ་དཔག་པའི་གི་ནི་སྒོར་མོ་ད་ལོ་ལ་རོ། 168་འདྲ་བོ་ཞིག་སྤྲད་པ་ཡིན་ན་ཨ་ནི་CMA འདི་རི་ནིའུ་ཆགས་ཀྱི་འདུག་ཞུ་ཡ་ཡིན་རོ། སྤྱིར་བཏང་ཡོང་འབབ་འདི་མི་གཅིག་ལ་དཔག་པའི་ག་ཚོད་ཡོད་མེད་དང་གཉིས་ལ་དཔག་པའི་ག་ཚོད་ཡོད་མེད་དང་འདི་འདྲའི་སྒང་ལ་བརྙན་ཐུང་ཅིག་ངས་བཟོས་ཡིན་རོ་སྔོན་མ། ཨ་ནི་བརྙན་ཐུང་འདི་གཟིགས་ན་ཨ་ནི་འདི་སྒང་དེ་བརྙན་ཐུང་འདི་འདི་འདྲའི་ཅིག་ནང་ལ་ཡོད་རེད་ཟེར་ངས་ཞུ་ཡ་ཡིན་རོ། ཡུ་ཊུབ་ཀྱི་བརྙན་ཁ་ཅིག་དེ་ནང་ལ། ཨ་ནི་ད་CMA འདི་རི་ནིའུ་བྱེད་པའི་སྐབས་ལ་རོ། ཨ་ནི་ད་སོ་སོ་གི་ཕོམ་ཤོག་རྒྱག་ནས་ཕར་ཡིག་ཆ་དགོས་ཡོད་རྒྱུ་ཚང་མ་ཕར་བཏང་གི་རོ། འདི་རྗེས་ལ་ནི་ཁྱོད་རང་རི་སོར་སི་འདི་ད་ཡ་ནི་མང་དྲགས་ཀྱི་འདུག་ན་རོ། ཨ་ནི་CMA ནམ་རྒྱུན་ནང་བཞིན་ཨ་ནི་ཧྥི་རི་འདི་རག་གི་མི་འདུག་དོ། ཨ་ནི་དངུལ་ལོ་ལ་སྒོར་མོ་168་འདི་འདྲ་སྤྲད་དགོས་འདུག་ཨ་ནི་ནང་མི་ཡོད་ན་ནང་མི་ལ་ནི་སྐྱེ་དམན་ལ་168། སྤུ་གུ་འདྲ་བོ་ཡིན་ན་ནི་94ཡིན་ན་96ཡིན་ན་ཞིག་སྤྲད་དགོས་འདུག་རོ། ད་འདི་ཁོང་ཚོ་གིས་རྡོག་རྡོག་བྱེད་ཀྱི་མི་འདུག་ཟླ་བ་ཟླ་བ་ལ་རོ། ཨ་ནི་ཨིན་སི་ཊོལ་མེན་ཊི་སིས་ཊེམ་ལབ་རོ། ཨ་ནི་ཟླ་བ་ཟླ་བ་ལ་ནི་དངུལ་ཏིས་ཏིས་ཏིས་བྱས་འཐེན་གྱི་འདུག་རོ། ཨ་ནི་ཁོང་ཚོ་གིས་འདི་བྱས་པ་ཡིན་ན་ཨ་ནི་CMA འདི་ནང་ལ་རོ། 100% maladie couverture ཨ་ནི་བརྒྱ་ཆ་100་ད་ན་ཚ་བྱུང་ན་ཨ་ནི་ཚང་མ་ཁོང་ཚོ་གིས་ད་ཀོ་ག་ལབ་དགོས་རེད། ལྟ་གི་ཡོད་ཟེར་ད། ག་ལབ་དགོས་རེད་ད། ཐོབ་ཐང་འདྲ་བོ་འདི་ཚང་མ་ཡོད་ཡིན་ཟེར་རོ། འོ་འདི་ཞུ་ཡ་ཡིན། ཨ་ནི་ད་སོ་སོ་CMA ཕར་རྒྱག་གི་རོ་ཕོམ་ཤོག་འདི། ཨ་ནི་འདི་རྒྱག་པའི་རྗེས་ལ་ད་སོ་སོ་རི་སོར་སི་འདི་ཡ་མང་པོ་ཅིག་ཆགས་བསྡད་ཡོད་ན། ཁོང་ཚོ་གིས་ཕོམ་ཤོག་འདི་འདྲ་ཞིག་སླེབས་ཀྱི་འདུག་རོ། ངས་ཕོམ་ཤོག་འདི་འདི་སྒང་འདི་བཞག་རོ། ཕོམ་ཤོག་སྣ་ཁ་བཞི་རེ་ཅིག་འདུག་བཞི་འདི་ནས་ད་གཅིག་དངུལ་སྤྲད་དགོས་པའི་ཁ་ས་དོན་དག་འདྲ་བོ་འདི་ད་ཨ་ནི་དངུལ་འདི་སྤྲད་པ་ཡིན་ན་ཨ་ནི་ཐོབ་ཐང་ག་རེ་ག་རེ་ཡོད་མེད་དོ། ཨ་ནི་གཅིག་ད་ཕོམ་ཤོག་འདི་ཕར་རྒྱག་བྱེད་རོ། སའིན་རྒྱབ། རྒྱག་ལ་ནི་ཞེ་དྲག་རྒྱག་ཡ་ད་མི་འདུག་ཨ་ནི་འདི་མཉམ་དུ་བེང་གི་རིབ་ཅིག་ཨ་ནི་ཕར་བཏང་བཞག་ཡ་རེད་ཤག་འོ་འདི་ཞུ་ཡ་ཡིན། ཨ་ནི་CMU ལབ་དགོས་རེད་ད་CSS ལབ་དགོས་རོ། Complémentaire Santé Solidaire ལབ་ཀྱི་འདུག་འོ་འདི་དངུལ་སྤྲད་ནས་རི་ནིའུ་བྱེད་རྒྱུ་བྱེད་རོ། འདི་དང་དངུལ་མ་སྤྲད་མཁན་གཉིས་ལ་ཁྱད་པར་ག་རེ་ཡོད་ལབ་ན། དངུལ་མ་སྤྲད་མཁན་བྱེད་རོ། འོ་འདི་ལ་རོ་ཡང་རེ་ལི་དང་འདི་ཚོ་གི་བརྒྱ་ཆ་75ཆག་ཡང་བྱེད་རོ། ཨི་ལི་ཌི་ཧྥ་རན་སི་ནང་ལ། འོ་འདི་འདུག་ཞུ་ཡ་ཡིན་རོ། གལ་སྲིད་དངུལ་སྤྲད་པ་ཡིན་ན། ཁོང་ཚོ་གིས་ང་ཚོ་CSS གི་ཨེ་ཊེ་སི་ཊེ་ཤན་འདི་ལ་ག་རེ་བྲིས་ཀྱི་འདུག་ལབ་ན། ཨ་ནི་CSS avec participation de financeur ལབ་ནས་ད་སོ་སོ་གི་དངུལ་རོ་སྤྲད་ཀྱི་ཡོད་རེད་ཟེར་བ། ཨ་ནི་འདི་སྤྲད་ཀྱི་ཡོད་པ་ཡིན་ན་ཨ་ནི་རེ་ལི་གི་ཆག་ཡང་བརྒྱ་ཆ་75འདི་ནི་མི་འདུག་ཞུ་ཡ་ཡིན་རོ། ཨ་ནི་ད་ཚང་མ་སོ་སོ་ཁ་ཤས་འདུག་ཡང་ང་168་སྤྲད་པ་བྱས་ནི་རེ་ལི་ཆག་ཡང་གི་མི་འདུག་ང་སྤྲད་ཀྱི་མེད་ལབ་ནི་མ་བཟོད་མཁན་དེ་འདྲས་ཀྱི་མང་པོ་ཡོད་ས་རེད་རོ་བོད་པ། འདི་ཡིན་དུས་ད་ངས་ག་རེ་ཞུ་ཡ་ཡིན་ལབ་ན་ན་ཚ་ལབ་ཡ་འདི་ད་ག་དུས་ནས་ཡོང་སྲིད་ཀྱི་རེད་བ། གལ་སྲིད་ན་ཚ་སྡུག་ཅག་བྱུང་བ་ཡིན་ན་སྨན་ཁང་འདི་འདྲས་ཉར་ན་དཔེ་འགྲོ་སོང་ཆེན་པོ་ཡོད་ས་རེད་དོ་ཡུ་རོབ་ནང་ལོགས་ལ། ཨ་ནི་སྤྱིར་བཏང་ཧྥ་རན་སི་ནང་ལ་ད་གཅིག་པ་རེད་བ། ཡུ་རོབ་ཚང་མ་ཕྱི་རྒྱལ་ཁག་དེ་ཚོ་ད་ན་ཚ་བྱུང་ན་དཔེ་གོང་ཆེན་པོ་རེད་དོ། འདི་ཡོད་དུས། ཨ་ནི་ཚང་མ་སོ་སོ་གི་ཡོང་འབབ་ལ་དཔག་པའི་གི་དངུལ་གལ་སྲིད་168་ལོ་ལ་སྤྲད་དགོས་རེད་ལབ་ན། ཨ་ནི་རི་ནིའུ་བྱེད་བྱེད་རོགས། ཨ་ནི་བཟོས་པ་ཡིན་ན་ཨ་ནི་ཡག་པོ་འདུག་ཞུ་ཡ་ཡིན་རོགས། ཨ་ནི་ཐོབ་ཐང་འདི་སྔོན་མ་དངུལ་མ་སྤྲད་རྒྱུ་གི་ཧྥི་རི་རག་རྒྱུ་CMU འདི་དང་ད་ལྟ་འདི་གཉིས་ལ་ཁྱད་པར་འདུག་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་ངའི་བརྙན་ཐུང་འདི་གཟིགས་བྱས་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ།